ཟས་ར་མང་པོ་འགྲོ་སོང་། ཐེངས་མ་གཅིག་བཟོས་ཡིན་བསམ་སོང་། མུམ་བའི་དང་དེ་ག་ཅིག་ཡོད་དེ་ནས་སྟེ་ཡོད་བཟོས། ཁོ་རང་དྲན་པ་ཅིག་མཚམས་མཚམས་དེ་ཡ་དྲན་པ་བྱེད་ཀྱི་འདུག་ཡུ་ཊུབ་ཡོད་ལ་ཡུ་ཊུབ་ཆེ་ནལ་ཡོད་ལ་ཡོད། ད་དེ་རིང་བཟོས་འོ་ར་ཐེབས་ཆ་ཅིག་ཨ་ནི་ག་ཡིན་ན་སན་ཌེ་ལེ་རོ་ད་ང་ཚོ་ད་ལྟ་སྨན་ཁང་འགྲོ་དུས་ཨ་ནི་སྨན་ཁང་ཅེག་ཨབ་ལ་འགྲོ་དུས་ཨ་ནི་རང་ཚོ་ལ་སྟོན་རྒྱུ་དེ་འདྲ་བྱེད་འོ། སྨན་ཁང་སྟོན་ཡ་ར་ན་སྨན་ཁང་སྟོན་འོ་ར་ང་ཚོ་དངོས་གནས་དེ་ལ་དེ་མང་པོ་ཡོད་ར་ད་སྟོན་ཆོག་མེད་རེད་འགྲོ་ཡ། མང་པོ་ཡོད་རེད་ཡ། འོ་དེ་བྱས་ནས་དེ་ར་ན་རང་ཚོ་ལ་སྟོན་འོ་ཨ་ནི། འོ་དེ་ནས་ཁ་ཁ་བྱེད་འདུག་དེ་རིང་ཉིན་མོ་ལ་ཁ་ཁ་བྱེད་འདུག་ཚང་མ་སྟོན་འོ། ད་ང་ཚོ་ཡ་སྨན་ཁང་འགྲོ། སྨན་ཉོས་དེ་ནང་བླུགས། ད་འདི་ག་ཆ་ད་ང་ལ་བི་ཕའིལ་ཅིག་རག་ཨ་ནི་ད་ང་ཚོ་ཀུར་ལ་ལ་ཅིག་འགྲོ་བསམ་སོང་། ང་ལས་ཀ་ཡོད། ཨ་ནི་རང་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོས། ང་གཉིས་ཀ་བདེ་བོ་ཐང་པོ་རེད་འདུག་ལབ་ཡ་ཅག་སེམས་ཁྲལ་མ་བྱེད་ལབ་ཡ་ཅག་བདེ་བོ་ཐང་པོ་རེད་འདུག་ལབ་ཡ་ཅག་ད་ང་ཚོ་ཡ་བྲེག་ཕ་སི་ཟ་མི་ཡོད། བྲེག་ཕ་སི་ཕ་གི་ལ་པ་ར་ཊ་ཟ་འོ་བསམ་སོང་། ང་ཚོ་ཕ་གི་ལ་པ་ར་ཊ་ཡོད་རེད་ཡ། ཨ་ནི་པ་ར་ཊ་ཟ་ཡ་རག་མ་སོང་། ཨོ་ཨེ་འདི་ཅིག་ཕྲོ་ཛན་ཅིག་ཉོ། པ་ར་ཊ་ཟ་ཡ་རག་མ་སོང་ཡ། འོ་དེ་ཅིག་ཉོ། ད་ལྟ་འདི་ཟ་ཡ་ཡིན། མོ་ནོ་མོ་མོ། ཨོ་འདི་འགྲིག་སོང་། མོ་ལེ་ཤ་པ་རུ་ལ་ཡ། ཞི་མི་ལང་གི་འདུག་ཁ་ལག་མ་ཟ་ན། ཨོ་འདི་ཟ་ཡ། ཁ་པོ་སོང་། ཨེ་འདི་རོ་རེད། ཨོ་ནར་དེ་ལ་འདུག་ད། ད་ང་ཚོ་ཤོ་པིང་བྱས་ཚར་ཡིན། ཤོ་པིང་དེ་འདི་ག་ཆགས། ད་སྒོ་ནས་ཡ་འདི་ཚང་མ་ཁ་ལོ་རེད། སྤུན་ཀྱག་དེ་ཚོ་ལ་ཁྱེར་ནས་འགྲོ་ཡ་སྟོན་མི་འདུག་སྒོ་ནས་ནང་ལ་སྟོན་འོང་བསམ་སོང་ར། བསམ་བློ་ཡག་པོ་བཏང་ར། སྒོ་ནས་སྤུན་ཀྱག་ལ་སྤྲད་ར་ཡག་པོ་མི་འདུག་སྒོ་ནས་སྟོན་ནས་སྤྲད་ནས། འོ་དེ་བྱས་ནས། ང་ཚོ་མོལ་ལ་སླེབས་ཡིན་པ། ག་ཡིན་ན་ཁ་ལག་རོ་ཅིག་ཟ་འོ་བསམ། ཞོགས་ཀས་ནས་བྲེག་ཕ་སི་ཟ་མེད་ཡ། ད་ང་ཁ་ལག་དེ་KFC་ང་ཡིན། ངའི་ཕེ་ཝ་རི་ཊི་KFC། ཨ་ནི་གཡང་འཛོམས་གཉིས་གཞན་པ་ཁ་ལག་ང་ག་འགྲོ་སོ་ཧ་ལི་འགྲོ་དེ་ཟ་ཡ། ཨ་ནི་རང་ཚོ་ལ་བསྟན་གྱི་དོན་བྱེད་དགོས། དེ་རིང་ཐར་སི་ཌེ་རེད་ཡ། མི་མང་པོ་མི་འདུག་ཡག་པོ་འདུག་ད་ལྟ་རང་KFC་ང་ཡིན་ད། ད་ལྟ་རང་རག་སོང་། གཡང་འཛོམས་ཁ་ལག་འདི་ང་འདུག་ཇུ་ཏ་ད་ད་ཇུ་ཏ། Welcome back to my channel. ཨ་ནི་ད་ལྟ་ང་ཌེ་ལི་རེད་ས་ཡིན། ཁྱེད་ཚོ་ཧ་གོ་འདུག་ཕྱུ་པ་བཙོང་བ་ད། ཨ་ནི་སྐད་གྲགས་ཚ་ཤོས་དེ་རེད་ད། རྒྱབ་ལོགས་དེ་ཡག་པོ་ཡོད་ལ་འོ་ར། ད་བོད་པ་མང་ཆེ་དེ་ལས་ད། ཚང་མ་ག་ཚོད་དེ་ཡོད་དེ་འོང་། དེ་ཚང་མ་ཚང་མ་རེད། དེ་ནས་ཕྱི་ནས་ཕ་གི་ནས་ཕྱི་ནས་ཚང་མ་མི་རེད། ང་ཚོ་སའི་ད་དེ་དེ་ཡ། ཨ་ནི་ཅན། དེ་སུ་རེད་ནི། ཨ་མ་པཱ་ལགས་ཚང་མ་ལོ་འདི་ན། ཨ་ནི་ལས་ཀ་མང་པོ་ཡོད། ཉི་མ་གཅིག་ནང་ལས་ཀ་ཚང་མ་ཚར་བ་བྱས་ཡོད། ག་ཡིན་ན་ཐོན་འགྲོ་ཡོད་དེ་རིང་། ཨ་ནི་རང་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོས། ཤོ། ཆུ་བཏུང་དེ་ཤི། དེ་ང་ནུ་ཌལ་བཟོས་ཚར་ཡིན། ཡག་པོ་ཞེ་དྲག་རང་བཟོས་མ་སོང་། ཁོ་ཧ་གོ་མི་འདུག་གི། ང་དེ་མ་བཟོས་ཀྱི། ཕའི་ལར་གྱི་ད་རེས་ཅོ་ཤི་གྱོ་ཚ་ཡི། དེ་ན་ཡག་པོ་མཐོང་མི་འདུག་ཡ། མ་བཟོས་དེ་སའིཌ་ལ། ད་ལྟ་ཆུ་ཆུ་ར་ཡག་པོ་མཐོང་མི་འདུག་འདི་བཟོས་ཡིན། པ་ཉེར་མོག་མོག་མ་གཏོགས་མི་འདུག་དེ་རིང་། ཞིམ་པོ་འདུག་རང་ག་དང་རང་ག་དང་། ནོན་བེཇ་ནི་མི་འདུག་ཡ། ད་ཇ་ཡང་དེ་དེ་ཟ་དེ་འདུག་ང་ཚོ་ཚང་མ་KFC་ཟ་ས་ཡ། གྲོ་མ་མོག་མོག་ཨ་མ་ཁོང་ཚོ་ད་ག་རང་བསྡད་འདུག་ཧའི་ལ་ཝེ་ངའི་བི་ལོག་ལ། དེ། ལོན་ཌོན་ལ་འགྲོ་འདོད་འདུག་པཱ་ལགས་ཀྱི་ཆུ་དེ། ལོན་ཌོན་ལ་ཉེ་བ་རེད་སྙིང་རྗེ་ད་ལྟ། ཞིམ་པོ་དེ། བི་ཌིའོ་མ་རེད་དེ། བི་ཌིའོ་མ་རེད་ལ་ད། ལ་ད། གསུམ་ལྔ་ལ་བསྒྱུར་ན་ག་ཚོད། བྲིས་བྲིས། བློ་ལྡན་ལགས། བློ་ལྡན་ལགས། འགྱིག་སུབ་སྦས་འདུག་ཏིས་ནོར་ས་ལ། སྐུ་བ་ལ་སྦས་ཡ། ག་བ་སྦས་ཡོད་ལ་ད། མེ་ཇིག་བསྟན་ད། ད་ད་ད་ཨེན་དེར་ད་སྤུ་གུ། ག་བ། ག་བ། དེ་ལ་སྦས་ཡིན་ལོ་སུ་བ། འགྱིག་སུབ་སྦས་ནས་ད། ད་ཨེན་དེ་ཡོད། བསྟན་ད་བསྟན་ད་བྱ་དུ་བསྟན་ད། འགྱིག་སུབ་བསྟན་ད། One, two, three. ལག་པ་ལ་བསྟན་དང་། One, two, three. ད་ཨང་རྩིས་བྲིས་ཚར་རེད། ད་དེ་བོད་བྲིས་རེད་ད། བོད་བྲིས།